གལ་སྲིད་ཁྱེད་རང་ནམ་རྒྱུན་གྱི་བེད་སྤྱོད་བཏང་དེ་ཅ་ལག་ག་འདྲས་ཅིག་བླངས་པ་ཡིན་ན། དཔེར་ན་ཕོར་བ་ལྟ་བུ་ཞིག་བླངས། དེ་ཕོར་བ་དེ་བླངས་ནས་དུམ་བུ་བཏང་བ་ཡིན་ན་ཨ་ནི་གཅིག་རག་གི་རེད་བ། དེ་ཡང་དུམ་བུ་བཏང་། ཨ་ནི་ག་ཚོད་ཀྱི་དུམ་བུ་བཏང་བ་ཡིན་ན་ཨ་ནི་ག་རེ་རག་གི་རེད། མཐར་གཏུགས་ན་ག་རེ་རག་གི་རེད། ཁོ་ཐུག་མེད་དུ་དུམ་བུ་བཏང་ཡ་ཡོད་རེད་པས། ཡང་ན་གཅིག་གི་དུམ་བུ་བཏང་ནས་གཅིག་རག་ཡ་ཞིག་ཡོད་རེད་པས། ཨ་ནི་དངོས་ཁམས་ཚན་རིག་པས་ཀྱིས་ཨ་ནི་མཐར་གཏུགས་ན་ཨ་ནི་ཡང་ཁོ་དུམ་བུ་བཏང་ནས་ཨ་ནི་ཁོ་གཞི་རྩའི་གི་གྲུབ་ཆ། དེ་ལས་ཐུང་བ་དུམ་བུ་བཏང་ཡ་མེད་པའི་གི་གཞི་རྩའི་གྲུབ་ཆ་ཅིག་ཨ་ནི་ཁོ་ཚོ་ལ་ཅིག་རག་ཡོད་རེད། གཞི་རྩའི་གྲུབ་ཆ་གི་རྡུལ་རིགས་མང་པོ་ཞིག་རག་ཡོད་རེད། ཚད་ལྡན་སྤེལ་རྫས་ཀྱི་རྣམ་གཞག་གམ་ཡང་ན་Standard Model Theory ལྟར་ན་འདི་ལྟ་བུའི་རྡུལ་དེ་ཚོ་ནི་ཕན་ཚུན་ཡར་མར་འབྲེལ་བ་བྱེད་ཀྱི་ཡོད་རེད། ཚད་ལྡན་སྤེལ་རྫས་ཟེར་ཡ་དེ་ཚད་རྡུལ་གྱི་འཇིག་རྟེན་ནང་གི་ཨ་ནི་དུམ་བུ་བཏང་མི་ཐུབ་པའི་ཕྲ་རྡུལ་ཆ་ཚང་ཕྱོགས་ཤིག་ཏུ་བསྡུས་བཞག་པའི་ཨ་ནི་སྒམ་སྟབས་བདེ་བོ་ཞིག་རེད། ཨ་ནི་ཕྲ་རྡུལ་དེ་ཚོ་གིས་རྡུལ་འགུལ་སྐྱོད་རྒྱག་ཡ་དང་རྡུལ་ཕན་ཚུན་འབྲེལ་བ་བྱེད་ཡ། རྡུལ་འཆིང་བཅུག་མཁན་གྱི་ཤུགས་དེ་ཚོ་ལ་ཤུགས་རྐྱེན་སྤྲད་ནས་ཨ་ནི་ད་ལྟ་གི་འཛམ་བུ་གླིང་འདི་གི་ཨ་ནི་བཟོ་དབྱིབས་དེ་ཚོ་ཆ་ཚང་ཁོང་ཚོ་གིས་བསྐྲུན་གྱི་ཡོད་རེད། ད་འདི་འདྲ་ཁོང་ཚོ་གིས་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། འདི་ནི་ང་ཚོ་སྔོན་གྱི་ཕོར་པ་འདི་གི་ནང་ལ་མར་བལྟ་བ་ཡིན་ན་ཨ་ནི་ག་རེ་རག་གི་རེད་ཟེར་བ་ན་འདུས་རྡུལ་རག་གི་ཡོད་རེད། འདུས་རྡུལ་དེ་ཡང་རྡུལ་ཕྲན་དེ་འདྲ་མང་པོ་ཅིག་ཨ་ནི་ཕྱིང་བ་ཞིག་ནས་གྲུབ་བཞག་པ་དེ་འདྲ་ཅིག་རེད། ཨ་ནི་འདུས་རྡུལ་ཟེར་དེ་འདུས་རྫས་ཀྱི་གྲུབ་ཆ་ཆུང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་རྡུལ་ཕྲན་ཟེར་དེ་རྩ་རྫས་རིལ་མའི་ནང་ཡོད་པའི་རྩ་རྫས་འདི་ཚོ་གི་ཨ་ནི་གྲུབ་ཆ་ཆུང་ཤོས་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྡུལ་ཕྲན་དེ་བེམ་གཟུགས་ཀྱི་གྲུབ་ཆ་ཆུང་ཤོས་རེད་པས་ཟེར་ན་དེ་མ་རེད། གང་ཡིན་ཟེར་བ་ཡིན་ན་ཨ་ནི་རྡུལ་ཕྲན་རེ་རེ་ལ་སྟུག་ཚད་ཅན་གྱི་ཨ་ནི་གཏེར་རྡུལ་ཆུང་ཆུང་དེ་དང་ཨ་ནི་འདི་གི་མཐའ་ལ་འཁོར་བསྡད་མཁན་གྱི་དེ་ལས་ཆེས་ཆུང་བའི་ཨ་ནི་གློག་རྡུལ་དེ་འདྲ་ཡོད་རེད། ཨ་ནི་གློག་རྡུལ་འདི་ད་ལྟའི་ཆ་ལ་རང་ཉིད་ཨ་ནི་དུམ་བུ་བཏང་མི་ཐུབ་པ་མ་ཟད་ཨ་ནི་འཇིག་རྟེན་གྲུབ་བྱེད་ཀྱི་གཞི་རྩའི་གི་རྡུལ་གཅིག་གི་ནང་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འདི་ཚད་རྡུལ་སྤེལ་རྫས་ཀྱི་གཞི་རྩའི་གི་རྡུལ་གྱི་ནང་ནས་ཆེས་ཐོག་མར་གསར་རྙེད་བྱུང་བཞག་པ་ཞིག་ཆགས་ཀྱི་ཡོད་རེད། གློག་རྡུལ་དེ་ཨ་ནི་གཏེར་རྡུལ་ལ་ཨ་ནི་འབྱོར་བསྡད་པའམ་ཡང་ན་གཏེར་རྡུལ་གྱི་ཕྱོགས་སུ་ཨ་ནི་འཐེན་བསྡད་པ་དེ་ཨ་ནི་གཙོ་བོ་གློག་ཁབ་ལེན་གྱི་ཤུགས་ཀྱི་རྐྱེན་གྱིས་ཨ་ནི་འཐེན་གྱི་ཡོད་རེད། ཁོ་ཚོ་ཕན་ཚུན་འཐེན་ཡས་དེ་ཡང་ཨ་ནི་འོད་རྡུལ་ལམ་ཡང་ན་ཕོ་ཊོན་ཞེས་པའི་ཕྲ་རྡུལ་དེ་ཨ་ནི་ཡར་མར་བཏང་རེས་མཛད་ནས་ཨ་ནི་འཐེན་གྱི་ཡོད་རེད། ཨ་ནི་འོད་རྡུལ་འདི་གློག་ཁབ་ལེན་གྱི་ཤུགས་འཁྱེར་འགྲོ་མཁན་གྱི་ཚད་རྡུལ་ཅིག་ཆགས་ཀྱི་ཡོད་རེད། གློག་ཁབ་ལེན་གྱི་ཤུགས་དེ་ཚད་རྡུལ་སྤེལ་རྫས་ཀྱི་ནང་གི་གཞི་རྩའི་ཤུགས་བཞི་གི་ཨ་ནི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་གཏེར་རྡུལ་ལ་ཕོ་རྡུལ་དང་བར་རྡུལ་གཉིས་ཡོད་རེད་བ། དེ་ནི་ཕོ་རྡུལ་དང་བར་རྡུལ་གཉིས་དེ་ཡང་སྔ་མ་དུས་ཚོད་གཅིག་ལ་ཁོ་གཉིས་གཉིས་ཡང་ཨ་ནི་དུམ་བུ་ཆད་རྒྱུ་མེད་པའི་གི་གཞི་རྩའི་གི་རྡུལ་གཅིག་ལ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་ཨ་ནི་1968ལོ་ལ་གཏེར་རྡུལ་གྱི་ནང་གི་ཕོ་རྡུལ་དང་བར་རྡུལ་གཉིས་པོ་ཡང་ཨ་ནི་རང་ཉིད་གྲུབ་བྱེད་ཀྱི་གཞི་རྩའི་གི་རྡུལ་གཞན་ཁོག་རྡུལ་ཟེར་མཁན་གྱི་རྡུལ་དེ་འདྲ་ཅིག་གིས་ཨ་ནི་གྲུབ་བཞག་པ་ཤེས་ཡོད་རེད། ཨ་ནི་ཕོ་རྡུལ་གྲུབ་བྱེད་ཀྱི་ཁོག་རྡུལ་ལ་ཁོག་རྡུལ་རྒན་ནམ་ཨབ་ཁོག་གཉིས་དང་ཁོག་རྡུལ་ཐུར་རམ་ཌའུན་ཁོག་གཅིག་ཡོད་རེད། བར་རྡུལ་གྲུབ་བྱེད་ཀྱི་ཁོག་རྡུལ་ལ་ཁོག་རྡུལ་ཐུར་རམ་ཌའུན་ཁོག་གཉིས་དང་ཁོག་རྡུལ་རྒན་ནམ་ཨབ་ཁོག་གཅིག་གིས་གྲུབ་བཞག་པ་དེ་འདྲ་ཞིག་རེད། ཨ་ནི་གཏེར་རྡུལ་དེ་ཨ་ནི་ཕར་ཁ་འཐོར་མ་བཅུག་པར་འཆིང་བཅུག་མཁན་དེ་ཨ་ནི་དྲག་ཤུགས་ཀྱི་དབང་གིས་འཆིང་གི་ཡོད་རེད། ཨ་ནི་དྲག་ཤུགས་དེ་གཞི་རྩའི་ཤུགས་བཞི་གི་ནང་ནས་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་གློག་རྡུལ་དེ་གློག་ཁབ་ལེན་གྱི་ཤུགས་འཁྱེར་མཁན་ཡིན་པ་བཞིན་དུ་ཨ་ནི་གླུ་ཨོན་རྡུལ་ཟེར་མཁན་གྱི་ཨ་ནི་གཞི་རྩའི་རྡུལ་དེ་དྲག་ཤུགས་འཁྱེར་འགྲོ་མཁན་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་ཨ་ནི་གློག་རྡུལ་དང་ཨ་ནི་རྒན་གྱི་ཁོག་དང་ཨ་ནི་ཐུར་གཤམ་གྱི་ཁོག་དེ་ཨ་ནི་གཞི་རྩའི་གི་རྡུལ་གསུམ་པོ་དེ་ཙམ་གྱིས་ཨ་ནི་ང་ཚོ་རྡུལ་ཕྲན་གྲུབ་ཐུབ་ཀྱི་ཡོད་པ་སྣང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གསུམ་པོ་དེ་ལ་ཨ་ནི་ང་ཚོ་གི་རྒྱུན་ལྡན་གྱི་བེམ་གཟུགས་ཟེར་ནས་ཐ་སྙད་བཏགས་ཀྱི་ཡོད་རེད། ཡིན་ན་ཡང་ནུས་པ་ཆེན་པོ་བཏང་བཞག་པའི་བརྟག་དཔྱད་ཀྱི་བརྒྱུད་རིམ་ནང་ལོགས་ལ་ཁོག་རྡུལ་གཉིས་ཙམ་མ་ཡིན་པར་ཁོག་རྡུལ་དྲུག་ཐོན་ཡོད་རེད། འོ་དྲུག་པོ་དེ་གཤམ་དང་རྒན་ཁོག་རྡུལ་བྱས། ཨ་ནི་ཚར་དང་ཇོ་ཁོག་རྡུལ་བྱས། ཨ་ནི་མཐིལ་དང་སྟེང་ཁོག་རྡུལ་ཟེར་ནས་ཁོག་རྡུལ་དྲུག་པོ་ཐོན་ཡོད་རེད། འོ་འདི་ཚོ་ཡང་གདོས་ཚད་རིགས་མི་འདྲ་མང་པོ་ཞིག་ག་ནས་ཐོན་ཡོང་གི་ཡོད་རེད། ད་ཁོག་རྡུལ་ལ་ནི་གདོས་ཚད་མི་འདྲ་བ་ཅན་གྱི་རང་དང་རྫས་རིགས་འདྲ་བ་དེ་འདྲ་ཡོད་པ་ནང་བཞིན་གྱི་གློག་རྡུལ་ལ་ཡང་གདོས་ཚད་མི་འདྲ་བ་རང་དང་རྫས་རིགས་འདྲ་བ་དེ་འདྲ་གཉིས་ཐོན་ཡོད་རེད། ག་རེ་ཟེར་ན་མུ་ཨོན་ཟེར་ཡ་དང་ཊའོ་ཟེར་ཡ་གཉིས་ཐོན་ཡོད་རེད། ད་ཡིན་ན་དེ་འདྲའི་རིགས་མི་འདྲ་བ་གསུམ་ཡོད་པ་དང་ཨ་ནི་གསུམ་ཙམ་མ་གཏོགས་གཞན་མེད་པ་དེ་ག་རེ་བྱས་ནས་རེད་པས་ཟེར་ནས་སྐད་ཆ་དྲིས་པ་ཡིན་ན། ད་འདི་གི་ལན་དེ་ད་ལྟ་ཡིན་ན་སུ་གཅིག་གིས་རྒྱབ་མ་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་གདོས་ཚད་ཅན་གྱི་རྡུལ་དེ་ཚོ་དུས་ཚོད་ཐུང་ཐུང་ཅིག་ལ་མ་གཏོགས་ཐོན་ཐུབ་ཀྱི་ཡོད་མ་རེད། འདི་ཐོན་པ་ལ་ཡང་ཨ་ནི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་ན་མ་གཏོགས་ཐོན་ཐུབ་ཀྱི་ཡོད་མ་རེད། མ་ཟད་དེ་ཚོ་རྒྱུན་ལྡན་དུ་མཐོང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཨ་ནི་ལམ་སང་ཟད་འགྲོ་ནས་ཨ་ནི་གདོས་ཚད་ཡང་བའམ་གདོས་ཚད་ཆུང་བའི་གི་རྡུལ་གྱི་ངོ་ལ་ཕར་ཁ་འཐོར་འགྲོ་གི་ཡོད་རེད། དེ་འདྲའི་ཟད་པ་དང་ཁ་འཐོར་བའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཤུགས་དེ་འདྲའི་འཁྱེར་འགྲོ་མཁན་གྱི་རྡུལ་མི་འདྲ་བ་གཉིས་བརྗེ་ལེན་བྱེད་ཀྱི་ཡོད་རེད། འོ་རྡུལ་འདི་གཉིས་ཀྱི་མིང་ལ་ག་རེ་ཟེར་བ་ཡིན་ན་ཨ་ནི་ཛེཌ་རྡུལ་དང་ཌབ་ལུ་རྡུལ་ཟེར་གྱི་ཡོད་རེད། རྡུལ་འདི་གཉིས་ནི་འོད་རྡུལ་དང་མི་འདྲ་བར་ཁོ་གཉིས་གཉིས་ལ་གདོས་ཚད་ཡོད་རེད། ཨ་ནི་ཁོ་གཉིས་གཉིས་ཀྱིས་ཞེན་ཤུགས་འཁྱེར་གྱི་ཡོད་རེད། ཞེན་ཤུགས་འདི་ཚད་རྡུལ་སྤེལ་རྫས་ནང་གི་གཞི་རྩའི་གི་ཤུགས་མཐའ་མ་དེ་ཆགས་ཀྱི་ཡོད་རེད། གཞན་ཤུགས་དེའི་རྐྱེན་གྱིས་ཨ་ནི་བར་རྡུལ་དང་ཕོ་རྡུལ་གཉིས་པོ་དེ་ཕན་ཚུན་འགྱུར་ཐུབ་ཀྱི་ཡོད་རེད། བར་རྡུལ་ཕོ་རྡུལ་ལ་འགྱུར། ཕོ་རྡུལ་བར་རྡུལ་ལ་འགྱུར་བས། དེའི་འགྱུར་བ་དེ་ཨ་ནི་ཉི་མ་འཚོ་ཐུབ་པ་ལ་མེད་ན་མི་རུང་གི་དགོས་མཁོ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་ནི་ད་ང་ཚོ་མཇུག་བསྡུས་པ་ཡིན་ན། དེ་ནི་ད་བེམ་གཟུགས་རགས་པ་ག་འདྲ་ཞིག་ཡིན་པ་ཡིན་ན་ཁོ་གྲུབ་བྱེད་ཀྱི་ཨ་ནི་རྡུལ་ཕྲན་བྱས། རྡུལ་ཕྲན་དེ་ཡང་ཨ་ནི་མར་མཐར་གཏུགས་པ་ཡིན་ན་ཞེ་སའི་གི་རྡུལ་17གྱི་ནང་ལོགས་ལ་ང་ཚོ་སླེབས་ཡོང་གི་འདུག་དེ་དེ་འདྲ་བྱས་ནས་ཨ་ནི་ཚད་རྡུལ་སྤེལ་ཚད་ཀྱི་རྣམ་གཞག་དེ་གིས་ཨ་ནི་གཟུགས་ཅན་གྲུབ་སྟངས་ག་འདྲས་གྲུབ་ཀྱི་ཡོད་མེད། དེའི་རིགས་ཐོག་ལ་ཨ་ནི་འགྲེལ་བཤད་དཔེ་ཕྲ་ཞིང་རྒྱས་པ་དཔེ་སྟབས་བདེ་བོ་ཞེ་པོ་ཞིག་བརྒྱབ་ཡོད་རེད། ཡིན་ན་ཡང་ད་དུང་ཨ་ནི་དྲི་བ་མང་པོ་ཅིག་ལ་ལན་བརྒྱབ་མ་ཐུབ་པ་ད་ལྟ་ལྷག་བསྡད་ཡོད་རེད། འོ་འདི་འདྲ་ཞིག་གི་སྟེང་ནས་ཨ་ནི་ང་ཚོ་བརྙན་ཐུང་འདི་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཞུ་གི་ཡོད།